ཨ་རིའི་རླུང་འཕྲིན་ཁང་Voice of America་ཡི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་སྐུ་ཁམས་བཟང་། ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་རིན་ཐང་ལ་གྱོང་གུན་མུ་མཐུད་དེ་ཉོ་ཚོང་མཚམས་འཇོག་ཐེངས་མ་གཉིས་པ་བྱས་པ་དང་། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱས་པའི་རྗེས་ལ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱི་དམག་དཔུང་བག་ཟོན་ཆེ་རུ་བཏང་བ་དང་། རྒྱ་ནག་གཞུང་གིས་བྱང་ཀོ་རི་ཡ་ལ་སྐྱོན་བརྗོད་བྱས་པ་སོགས་ཀྱི་སྐོར་དང་། རྒྱ་ནག་སྐམ་སའི་གཞུང་གི་ཐའེ་ཝན་གྱི་ལས་དོན་སྐོར་གྱི་སྤྱི་ཁྱབ་ཀྱིས་མཚོ་འགག་གི་ཕྱོགས་གཉིས་ཀྱི་92ལོའི་གྲོས་མཐུན་ལ་བསྟུན་དགོས་པའི་སྐོར་བཤད་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སེང་ཞུ་གི་ཡིན། རྒྱ་ནག་གཞུང་གི་དཔལ་འབྱོར་དང་དངུལ་གྱི་ཐད་ཉེ་བའི་ཐབས་ཇུས་ཁག་གི་ཁྲོད་ལ་རྒྱ་མིའི་མི་དམངས་ཤོག་སྒོར་རེན་མིན་པི་གི་འཛའ་ཐང་ཆག་པ་དང་ཆབས་ཅིག་རྒྱ་མིའི་མ་དངུལ་རྐང་གྲངས་ཀྱི་རིན་ཐང་གུད་པའི་རྒྱུན་གཅིག་གི་ནང་ལ། ད་རེས་གཟའ་འཁོར་གཅིག་རང་གི་ནང་ལ་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཉོ་ཚོང་རེ་ཞིག་མཚམས་འཇོག་ལན་གཉིས་ཙམ་བྱས་པ་དང་། ཨེ་ཤེ་ཡའི་མ་རྐང་ཁྲོམ་ར་གཞན་དང་ཡུ་རོབ། ཨ་རི་སོགས་ཀྱི་མ་དངུལ་རྐང་གྲངས་ཀྱི་ཁྲོམ་རར་གྱོང་གུན་གྱི་ཤུགས་རྐྱེན་བྱུང་བ་སོགས་ཀྱི་གཟའ་འཁོར་འདིའི་གནས་ཚུལ་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་ཕུར་བུའི་ཉིན་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་དེ་ཞོགས་པ་སྒོ་ཕྱེ་ནས་སྐར་མ་20རྩ་གྲངས་ལས་མ་སོང་བར་སྒོ་བརྒྱབ་དགོས་བྱུང་ཡོད་པ་རེད། འདི་ནི་འདས་པའི་ཉི་མ་བཞིའི་ནང་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་རིན་ཐང་དེ་ཉི་མ་གཅིག་ལ་7%ཆག་ནས་སྒོ་བརྒྱབ་དགོས་བྱུང་བ་ཐེངས་གཉིས་པ་དེ་ཆགས་འདུག་རྒྱ་ནག་གི་དཔལ་འབྱོར་དེ་ལོ་མང་རིང་ཡར་རྒྱས་མྱུར་དུ་ཕྱིན་པའི་རྗེས་ལ། ན་ནིང་ལོ་ནས་དཔལ་འབྱོར་ཐོན་ཚད་འགོར་དུ་ཕྱིན་པ་སོགས་ཀྱི་དཀའ་ངལ་རིམ་པ་ཞིག་འཕྲད་ནས། མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ནང་འཕར་ཆག་འདི་ཡང་ཤུགས་ཆེ་རུ་ཕྱིན་ཡོད་པས། ན་ནིང་ལོའི་ལོ་མཇུག་ཏུ་རྒྱ་ནག་གཞུང་གིས་སྒྲིག་གཞི་གསར་པ་ཞིག་བཟོས་ཏེ། གལ་ཏེ་རྐང་གྲངས་ཀྱི་རིན་ཐང་འདི་ཉི་མ་གཅིག་གི་ནང་7%ཆག་ཚེ། ཁྲོམ་ར་གནས་སྐབས་རིང་སྒོ་བརྒྱབ་རྒྱུ་བཟོས་ཡོད་པ་རེད། འགྲོ་ལུགས་གསར་པ་འདིའི་འོག་ལ་གཟའ་འཁོར་འདིའི་ནང་ཁྲོམ་ར་ཐེངས་གཉིས་སྒོ་བརྒྱབ་དགོས་བྱུང་ཡོད་པས། མི་ཚོས་བྱེད་སྟངས་འདི་ནི་ཧ་ཅང་གི་ཉེན་ཁ་ཚ་པོ་ཡིན་པར་ངོས་འཛིན་བྱས་འདུག། And this circuit breaker rule, not only 7%ཆག་ནས་ཁྲོམ་ར་སྒོ་རྒྱག་ཡག་གི་ལུགས་སྲོལ་གསར་པ་འདིས་ཁྲོམ་རའི་ནང་འཕར་ཆག་ཆུང་དུ་གཏོང་རྒྱུ་ཚབ་ལ། མི་ཚང་མ་7%ཟིན་པའི་རྗེས་ལ་རང་གི་ལག་ཏུ་ཡོད་པའི་རྐང་གྲངས་རྣམས་བཙོང་ཐུབ་ཀྱི་མ་རེད་བསམ་ནས་དངངས་སྐྲག་གིས་མགྱོགས་པོ་བཙོངས་ནས་དེ་རིང་ལྟ་བུའི་གནས་ཚུལ་ཅིག་བྱུང་བ་རེད་ཅེས་བརྗོད་འདུག། དེ་ལྟ་བུའི་སྐྱོན་བརྗོད་བྱེད་མཁན་ཧ་ཅང་གི་མང་པོ་བྱུང་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་རྐང་གྲངས་ཀྱི་རིན་ཐང་7%ཟག་ན། ཁྲོམ་ར་སྒོ་རྒྱག་ཡག་གི་སྒྲིག་གཞི་གསར་པ་དེ་གནས་སྐབས་རིང་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་འདུག། ཁ་སང་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་རིན་ཐང་ཤུགས་ཆེ་མར་ཟག་དགོས་པའི་རྒྱུ་མཚན་གལ་ཆེན་པོ་ཞིག་ནི། འདས་པའི་ཉིན་ཤས་རིང་རྒྱ་ནག་གི་དངུལ་རེན་མིན་པི་དེ་ཨ་མི་རི་ཀའི་སྒོར་མོ་དང་དངུལ་གཅིག་གི་འཛའ་ཐང་དེ་མར་ཆག་འགྲོ་གི་ཡོད་པ་དེ་ཡིན་པ་ཉམས་ཞིབ་པ་ཚོས་ངོས་འཛིན་བྱས་འདུག། འདས་པའི་ཟླ་བ་རེ་གཉིས་ནང་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་དུ་མ་ཞིག་འཕྲད་ཡོད་པའི་རྐྱེན་གྱིས། རྒྱ་མིའི་སྒོར་མོ་ཡུའན་གྱི་རིན་ཐང་དེ་ལྟོས་ལྟོས་པར་མར་ཆག་ཡོད་པ་རེད། དེང་སྐབས་རྒྱ་ནག་ནི་འཛམ་གླིང་ཐོག་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་དེ་ཡིན་པས། རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་རིན་ཐང་མར་ཆག་པའི་རྗེས་ལ། འཛམ་གླིང་ཐོག་གི་རྐང་གྲངས་ཀྱི་ཁྲོམ་ར་མང་ཆེ་བའི་ནང་ལ་ཡང་མ་དངུལ་རྐང་གྲངས་ཀྱི་རིན་ཐང་མར་ཟག་སྟེ། ལོ་གསར་པ་འདིའི་ནང་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་དཀའ་ངལ་འཕྲད་རྒྱུའི་བློ་འཚབ་བྱེད་དགོས་པ་ཆགས་འདུག། འོན་ཀྱང་རྒྱ་གར་གྱི་ནོར་སྲིད་ལྷན་ཁང་གིས་རྒྱ་གར་གྱི་དཔལ་འབྱོར་དེ་ད་དུང་ཡག་པོ་ཡོད་པར་བརྗོད་འདུག། These are uncertain times and volatility is the new normal in global economy. མགྲིན་ཚབ་པ་དེས། དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་དེ་འཕར་ཆག་ཆེན་པོ་བྱུང་བཞིན་ཡོད་པ་འདི་ནི་རྒྱུན་ལྡན་ཞིག་ཆགས་འགྲོ་གི་ཡོད་པ་དང་། དམིགས་བསལ་རྒྱ་ནག་གི་སྒོར་མོ་ཡུའན་གྱི་རིན་ཐང་མར་ཆག་འགྲོ་གི་ཡོད་ན་ཡང་། རྒྱ་གར་གྱི་དཔལ་འབྱོར་གྱི་གནས་སྟངས་འདི་ནི་ད་དུང་ནུས་པ་ཆེན་པོ་ལྡན་ཡོད་ཅེས་བརྗོད་འདུག། India is well cushioned. བྱང་ཀོ་རི་ཡ་ཡིས་གཟའ་ལྷག་པའི་ཉིན་མོ་རྡུལ་ཕྲན་མཚོན་ཆ་ཞིག་ཚོད་ལྟ་གྲུབ་འབྲས་ལྡན་པའི་ངང་བྱས་པའི་གསལ་བསྒྲགས་དེའི་རྗེས་ལ། ལྷོ་ཀོ་རི་ཡ་ཡིས་ངོ་རྒོལ་བྱས་པ་དང་། ཉི་ཧོང་གི་གླིང་ཕྲན་ཨོ་ཀི་ན་ཝར་ཡོད་པའི་ཨ་རིའི་གནམ་དམག་གི་དམག་སྒར་ནས་གནས་ཚུལ་ཁུངས་ལྡན་ཡིན་མིན་ཉམས་ཞིབ་བྱ་དོན་ལ་རྡུལ་གསོག་འཇོག་བྱེད་མཁན་གྱི་གནམ་གྲུ་ཞིག་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་བྱེད་སྒོ་གསར་ཤོས་དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཀྱང་། ལུང་པ་དེ་གཉིས་ཀྱི་ས་མཚམས་ལ་ཚོང་འབྲེལ་རྒྱུན་ལྡན་ཞིག་ཡོད་པའི་སྐོར་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱང་ཀོ་རི་ཡས་གཟའ་ལྷག་པའི་ཉིན་མོ། ཡང་རླུང་འབར་མདེལ་གྱི་ཚོད་ལྟ་གྲུབ་འབྲས་དང་ལྡན་པ་ཞིག་བྱེད་ཐུབ་བྱུང་ཡོད་པའི་གསལ་བསྒྲགས་བྱས་པའི་རྗེས་ལ། རྒྱ་ནག་གཞུང་ནས་ཁོང་ཁྲོའི་ཐོག་དེ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ན་ཡང་། རྒྱ་ནག་དང་བྱང་ཀོ་རི་ཡ་གི་ས་མཚམས་སུ་དོས་སྐྱེལ་རླངས་འཁོར་དང་མེ་འཁོར་སོགས་རྒྱུན་ལྡན་བཞིན་དུ་འགྲོ་སྐྱོད་བྱེད་བཞིན་ཡོད་པ་རེད། དེ་ཡང་རྒྱ་ནག་དང་བྱང་ཀོ་རི་ཡ་གི་ས་མཚམས་གྲོང་ཁྱེར་དང་གཙང་ཆུ་གཅིག་གི་ཐོག་ལ་ཆགས་པའི་ཡུལ་གཉིས་ཀྱི་མཛའ་གྲོགས་ཟམ་པ་ཐོག་ལ། ཚོང་འབྲེལ་སྐྱེལ་འདྲེན་ཁག་དང་མི་མང་གི་ཉིན་རེའི་འཚོ་བ་ནི་རྒྱུན་ལྡན་ཞིག་ལས། བྱང་ཀོ་རི་ཡ་གི་ཡང་རླུང་འབར་མདེལ་ཚོད་ལྟ་བྱས་པའི་རྐྱེན་གྱིས་ ཤུགས་རྐྱེན་དང་འགྱུར་ལྡོག་སོགས་གང་ཡང་བྱུང་མེད་པ་རེད། དེ་ཡང་ཡུལ་སྐོར་སྤྲོ་འཆམ་པ་ཀོ་རི་ཡ་གི་གྱོན་ཆས་གཡར་མཁན་གྱི་བུད་མེད་ལིའུ་ཟེར་བ་དེས། 现在看不出影响，其实这个对世界性的影响大呀。如果他 ད་བར་དུ་ངའི་ཚོང་ལས་ལ་ཤུགས་རྐྱེན་གང་ཡང་བྱུང་མ་སོང་། ཡིན་ན་ཡང་ཆེ་ས་འཛམ་གླིང་གི་ཐོག་ནས་ཤུགས་རྐྱེན་ཆེན་པོ་ཞིག་ཆགས་ཀྱི་རེད། གང་ཡིན་ཟེར་ན་བྱང་ཀོ་རི་ཡ་ལ་ཨེ་ཊམ་བམ་ཡོད་པ་ཡིན་ཚེ་ཉི་ཧོང་དང་ལྷོ་ཀོ་རི་ཡ་གིས་ཀྱང་ཨེ་ཊམ་བམ་བཟོ་སྐྲུན་བྱེད་སྲིད་པས། རྒྱ་ནག་དེ་བཞིན་ཨེ་ཊམ་བམ་དང་ལྡན་པའི་རྒྱལ་ཁབ་ཀྱི་མཐའ་བསྐོར་བ་ཞིག་ཆགས་ན་རྒྱ་ནག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་མ་རེད་དམ་ཞེས་བརྗོད་པ་དང་། ཡང་ས་མཚམས་གྲོང་ཁྱེར་ནང་གི་ཡུལ་མི་ཧྲི་ཟེར་བ་ཞིག་གིས། 中国世界对他的制裁，中国就应该加入给他制裁，这不在国安都给他逼了。我跟你讲， རྒྱ་ནག་ནས་བྱང་ཀོ་རི་ཡ་ཐོག་ལ་ཉེས་ཆད་མཁྲེགས་ཙམ་འགེལ་དགོས་པ་དང་། ས་མཚམས་ཀྱི་རྒྱལ་སྒོ་བརྒྱབ་སྟེ་བཀག་དགོས། ང་ཚོས་བྱང་ཀོ་རི་ཡ་ལ་དངུལ་ཧ་ཅང་གི་མང་པོ་སྤྲད་ཀྱི་ཡོད་པ་དེ་ཚོ་ཁོ་ཚོས་ཨེ་ཊམ་བམ་དང་ཡང་རླུང་གི་བམ་སོགས་བཟོ་སྐྲུན་ལ་བེད་སྤྱོད་བྱེད་ཀྱི་ཡོད། སོ་སོར་ཟ་རྒྱུ་འདང་ངེས་མེད་པར་ད་དུང་བམ་བཟོ་བའི་བྱ་སྤྱོད་དེ་ཚོར་འཛམ་གླིང་སྤྱི་ཡིས་ཉེས་པ་གཏང་དགོས་པ་ཞིག་རེད་ཅེས་བསམ་ཚུལ་བརྗོད་ཡོད། གཟའ་ལྷག་པའི་ཉིན་མོ་བྱང་ཀོ་རི་ཡས་ཡང་རླུང་འབར་མདེལ་གྱི་ཚོད་ལྟ་ལམ་ལྷོང་དང་ལྡན་པ་ཞིག་བྱེད་ཐུབ་ཡོད་པའི་གསལ་བསྒྲགས་བྱས་པ་དང་། ཚོད་ལྟ་དེ་ནི་རང་སྲུང་དང་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་ཡིན་པ་དང་། ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཀྱི་ནང་དུ་བྱུང་མྱོང་མེད་པའི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་སོགས་ལ་འགྲེལ་བརྗོད་བྱས་ཡོད། བྱང་ཀོ་རི་ཡས་གསལ་བསྒྲགས་དེ་བྱས་མ་ཐག་པར་འཛམ་གླིང་གི་རྒྱལ་ཁབ་ཁག་ནས་བྱང་ཀོ་རི་ཡས་ཚོད་ལྟ་བྱས་པ་དེ་དངོས་འབྲེལ་ཡང་རླུང་གི་འབར་མདེལ་ཡིན་མིན་ལ་དོགས་འདྲི་དང་ར་འཕྲོད་ཐུབ་པ་ཞིག་བྱུང་མེད་ན་ཡང་། བློ་འཚབ་སྐྱེ་གཞི་ཞིག་ཏུ་གྱུར་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས། The underground nuclear test announced by the Democratic People's Republic of འཕྲལ་དུ་བྱང་ཀོ་རི་ཡ་གི་གནད་དོན་ཐོག་ལ་དམིགས་བསལ་གྱི་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་ཀྱང་གནང་ཡོད་པ་རེད། རྒྱུན་རིང་བྱང་ཀོ་རི་ཡ་གི་མནའ་མཐུན་པ་ཡིན་པའི་རྒྱ་ནག་ནས་ད་རེས་བྱང་ཀོ་རི་ཡ་གི་བྱེད་ཕྱོགས་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡུས་ཀྱིས་གསར་འགོད་ལྷན་ཚོགས་ཐོག་ལ། 中方呢，关于实现半岛无核化的立场是明确和坚定的。我们反对 ཀོ་རི་ཡ་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་མེད་པ་དང་རྒྱ་སྐྱེད་མི་འགྲོ་བ། ཨེ་ཤ་ཡ་གི་བྱང་ཤར་ཁུལ་དེ་བཞིན་ཞི་བདེ་བརྟན་ལྷིང་དང་ལྡན་པ་ཞིག་དགོས་རྒྱུ་སོགས་ནི་རྒྱ་ནག་གི་ལངས་ཕྱོགས་གཙོ་བོ་དེ་ཡིན་པས། ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་ཛ་དྲག་ཏུ་མ་གྱུར་པའི་བྱ་སྤྱོད་ལ་འགན་འཁུར་དགོས་ཀྱི་ཡོད་པའི་འབོད་སྐུལ་ཞུ་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། ཐའེ་ཝན་དུ་སྲིད་འཛིན་གྱི་འོས་བསྡུ་བྱ་གྲབས་ཡོད་པའི་སྐབས་འདིར། རྒྱ་ནག་སྐམ་སའི་གཞུང་གི་ཐའེ་ཝན་གྱི་གནད་དོན་ཐད་ཀྱི་ལས་དོན་ལྷན་ཁང་གི་སྤྱི་ཁྱབ་ཀྱིས། མཚོ་འགག་གི་ཕྱོགས་གཉིས་ཀས་སྲིད་དོན་ཐད་ལ་1992ལོའི་གྲོས་མཐུན་ཐད་ལ་བསྟུན་དགོས་པའི་སྐོར་ཞིག་བརྗོད་འདུག། རིང་མིན་གཟའ་འཁོར་གཅིག་གི་རྗེས་ལ་ཐའེ་ཝན་གྱི་མི་མང་གིས་ཐའེ་ཝན་གྱི་སྲིད་འཛིན་གསར་པ་དང་གྲོས་ཚོགས་འཐུས་མི་རྣམས་གདམ་རྒྱུའི་འོས་བསྡུ་བྱ་གྲབས་ཡོད་པ་རེད། འདི་སྐབས་སླར་ཡང་རྒྱ་ནག་སྐམ་སའི་རྒྱ་མིའི་སྲིད་གཞུང་གི་ཐའེ་ཝན་གྱི་གནད་དོན་ཐད་ཀྱི་ལས་དོན་ལྷན་ཁང་གི་སྤྱི་ཁྱབ་ཀྱིས། རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་བར་གྱི་ཆབ་སྲིད་ཀྱི་གཞི་རྩར། 1992ལོར་མང་མོས་བྱས་པའི་གྲོས་དེར་བརྩི་འཇོག་ཡོད་པ་ཞིག་དགོས་པ་བརྗོད་འདུག། གཟའ་ལྷག་པའི་ཉིན་མོ་པེ་ཅིང་དུ་རྒྱ་ནག་སྐམ་ས་རང་དང་དེ་བཞིན་ཐའེ་ཝན་དང་ཧོང་ཀོང་ལ་སོགས་ཀྱི་གསར་འགོད་པ་སླེབས་ཡོད་པའི་གསར་འགོད་དང་ཐུག་འཕྲད་ཅིག་གི་ཐོག་ལ། པེ་ཅིང་དུ་ཡོད་པའི་རྒྱ་མིའི་སྲིད་གཞུང་དེའི་ཐའེ་ཝན་གྱི་གནད་དོན་ཐད་ཀྱི་ལས་དོན་ལྷན་ཁང་གི་སྤྱི་ཁྱབ་ཀྲང་ཀྲི་ཅུན་གྱིས་བརྗོད་འདུག་པར། ང་ཚོས་མཚོ་འགག་གི་ཕྱོགས་གཉིས་ཀྱི་སྲིད་དོན་ལས་དོན་གྱི་གཞི་རྩ་དེ་92ལོར་མང་མོས་བྱས་པའི་གྲོས་མཐུན་དེ་ལ་བསྟུན་པ་ལ་བརྟེན་ནས། ཕྱི་ལོ་2008ནས་མཚོ་འགག་གི་ཕྱོགས་གཉིས་ཀྱི་འབྲེལ་ལམ་འཕེལ་རྒྱས་མྱུར་པོ་ཞིག་བྱུང་ཞིང་། ཕྱོགས་གཉིས་ཀ་གི་མི་མང་ལ་ཁེ་ཕན་རྒྱ་ཆེ་བྱུང་ཡོད་པ་རེད། 92ལོའི་མང་མོས་གྲོས་མཐུན་དེ་ནི་མཚོ་འགག་གི་ཕྱོགས་གཉིས་ཀྱི་འབྲེལ་ལམ་ནང་ལ་འགག་གནད་ཡིན་པས། ངེས་པར་དུ་བློ་རྩེ་གཅིག་གཏོད་ཀྱིས་གྲོས་མཐུན་དེ་ལ་བརྩི་འཇོག་གིས་བསྟུན་དགོས་པ་རེད་ཅེས་བརྗོད་འདུག། རྒྱ་སྐད་དུ་92共识ཟེར་བའི་1992ཀྱི་མང་མོས་གྲོས་མཐུན་ཟེར་བ་དེ་ཡིས་པེ་ཅིང་དུ་ཡོད་པའི་རྒྱ་མིའི་སྲིད་གཞུང་དང་ཐའེ་ཝན་དུ་ཡོད་པའི་རྒྱ་མིའི་སྲིད་གཞུང་གཉིས་ཀྱི་འབྲེལ་ལམ་ལ་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་པ་འགྲེལ་བརྗོད་འདུག། 1970སྨད་ལ་རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་ཀྱིས་གཞུང་འབྲེལ་མིན་པའི་ཚོགས་པ་བཟོས་ཏེ། ཕན་ཚུན་གཉིས་ཀྱིས་གཞུང་འབྲེལ་ལ་གྲོས་མོལ་བྱེད་མ་ཐུབ་པ་དེ་དག་ཕྱེད་གཞུང་འབྲེལ་ལྟ་བུའི་ཚོགས་པ་དེ་ཚོ་བརྒྱུད་དེ་བྱས་ཡོད་འདུག། 1988ལོ་ལ་ཐའེ་ཝན་གྱི་སྲིད་འཛིན་ལ་རྒྱ་ནག་སྐམ་སར་འགྲོ་མྱོང་མེད་པ་ལི་ཐེང་ཧུའེ་འདེམས་བསྐོ་བྱུང་བའི་རྗེས་ལ། 1992ལོར་གོང་ཞུས་གཞུང་འབྲེལ་མིན་པའི་ཚོགས་པ་དེ་ཉིད་སིང་ག་པུར་དུ་ཚོགས་འདུ་འཚོགས་པའི་མཐར་ཡིག་ཆ་ཅིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ནང་དུ་འཁོད་དོན་ལ། རྒྱ་ནག་སྐམ་ས་དང་ཐའེ་ཝན་ལ་སོགས་འདུས་པའི་རྒྱ་མིའི་རྒྱལ་ཁབ་གཅིག་ཁོ་ན་མ་གཏོགས་མེད་པ་དང་། རྒྱ་མིའི་རྒྱལ་ཁབ་དེའི་འོག་གི་སྲིད་གཞུང་དེ་གཉིས་ཀྱི་རང་རང་འགྲེལ་བརྗོད་དེ་མི་འདྲ་བའི་སྐོར་ཞིག་བཀོད་ཡོད་འདུག། དེ་འདྲ་ནས་ཐའེ་ཝན་དེ་རྒྱ་ནག་ལ་དག་པར་མོས་མཐུན་བྱས་པ་ཞིག་དང་། འོན་ཀྱང་ཐའེ་ཝན་དུ་ཡོད་པའི་རྒྱ་མིའི་སྲིད་གཞུང་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ལ་དག་གམ། པེ་ཅིང་དུ་ཡོད་པའི་རྒྱ་མིའི་སྲིད་གཞུང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དག་གམ་ལྷག་པར་གསལ་བ་ཞིག་མེད་པ་རེད་འདུག། གསལ་བསྒྲགས་དེ་ལ་རིམ་གྱིས་92ཀྱི་མང་མོས་གྲོས་མཐུན་ཞེས་འབོད་སྲོལ་བཟོས་ཡོད་འདུག། ད་ལྟ་ཐའེ་ཝན་གྱི་འོས་བསྡུའི་ནང་གི་དམངས་གཙོ་ཚོགས་པ་DPPགྱིས་ཐའེ་ཝན་ནི་ཐའེ་ཝན་ཡིན་པ་དང་། རྒྱ་ནག་ཅི་རུང་སུ་རུང་ཞིག་ལ་དག་གི་མེད་པ་བརྗོད་ཀྱི་ཡོད་འདུག་པ་དང་། དེ་ལ་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་གིས་ངོ་རྒོལ་རྣོ་ངར་ཆེན་པོ་བྱས་པ་ཞིག་རེད་འདུག། ཉེ་ཆར་པེ་ཅིང་གིས་ཐའེ་ཝན་གྱི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་མི་སྒེར་ལ་ 92ཀྱི་མང་མོས་གྲོས་མཐུན་ཟེར་བ་དེ་ལ་མོས་མཐུན་བྱེད་ཀྱི་ཡོད་མེད་སྒེར་ལ་སྐད་ཆ་དྲིས་ཡོད་པའི་གནས་ཚུལ་ཡོད་པ་དང་། གལ་ཏེ་ཐའེ་ཝན་གྱི་དམངས་གཙོ་ཚོགས་པ་དེའི་འོས་མི་གཅིག་ལ་ཐའེ་ཝན་གྱི་སྲིད་འཛིན་གྱི་འོས་ཤོག་ཐོབ་ཀྱང་རྒྱ་ནག་སྐམ་ས་དང་འབྲེལ་བའི་གནད་དོན་ཐད་ལ་རང་གི་སྲིད་དོན་ཚོགས་པའི་ནང་འཐེན་འཁྱེར་ཞིག་ཁ་གཏད་བཅག་དགོས་པ་བྱུང་ཉེན་དབྱེ་ཞིབ་འདུག། དེ་ལྟར་ནས་ཐའེ་ཝན་དུ་དམངས་གཙོ་ཚོགས་པ་ལ་འོས་བསྡུ་ཐོབ་ཉེན་གྱི་གནས་བབ་ལ་རྒྱ་ནག་སྐམ་ས་ནས་གྲ་སྒྲིག་ཞིག་ཀྱང་མཚོན་གྱི་ཡོད་འདུག། གཤམ་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། ཁ་ས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་གྷན་དྷིའི་ཞི་བདེའི་ཐེབས་རྩ་ཁང་དུ་ཨ་ཅཱརྱ་ཀིར་པ་ལ་ནིའི་རྗེས་དྲན་མཛད་སྒོར་གསུང་བཤད་གནང་སྟེ། རྒྱ་གར་གྱིས་བོད་ལ་རྒྱབ་སྐྱོར་ནི་འགྲན་ཟླ་བྲལ་བ་ཡོད་པ་དང་། རྒྱ་ནག་གིས་བོད་དང་རྒྱ་གར་གྱི་ས་མཚམས་ཁུལ་ལ་འཛུགས་སྐྲུན་རྣམས་དམག་དོན་ཅན་ཞིག་ཡོད་པ་སེམས་པ་དང་། རྒྱ་ནག་གཞུང་གིས་བོད་དུ་གྲོང་ཁྱེར་ཚུལ་གྱི་འཛུགས་སྐྲུན་དེ་ཚོ་ནི་རྒྱ་ནག་ནས་རྒྱ་མི་གནས་སྤོས་ཀྱི་འཕེལ་རིམ་ཅན་ཞིག་ཡོད་པ་སོགས་གསུངས་འདུག། དེ་རིང་ནས་ཉིན་ལྔའི་རིང་ཉི་ཧོང་དུ་འཚམས་གཟིགས་ཤིག་དབུ་འཛུགས་གནང་འདུག། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་སྲིད་གཞུང་དྲུག་ཙམ་གྱི་མངའ་དབང་འཐབ་རྩོད་བྱེད་ཡུལ་བྲག་རི་དབྱིན་སྐད་དུ་Fiery Cross་ཞེས་པར། རྒྱ་ནག་གཞུང་གིས་ཉེ་སྔོན་ནས་ཨར་པོ་བརྒྱབ་ནས་གླིང་ཕྲན་ཞིག་ལ་རྒྱ་སྐྱེད་བཏང་བ་མ་ཚད། གནམ་གྲུའི་འབབ་ཐང་ཞིག་བཟོས་ཡོད་ས་དེར། འདས་པའི་གཟའ་སྤེན་པ་དང་ཁ་ས་ཡང་ཞི་བའི་མི་མང་གི་འགྲིམ་འགྲུལ་རིགས་ཀྱི་གནམ་གྲུ་གཉིས་འབབ་བཅུག་སྟེ་ཚོད་ལྟ་བྱས་འདུག་པ་དང་། མངའ་དབང་འཐབ་རྩོད་བྱེད་མཁན་རྒྱལ་ཁབ་ཚོས་ངོ་རྒོལ་འཕར་སྣོན་བྱས་འདུག། ཧྥ་རན་སི་གི་དུས་དེབ་Charlie Hebdo་གི་ལས་ཁུངས་ལ་སྔ་ལོ་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་རིང་ལུགས་དེ་ནས་ཀུན་སློང་བྱུང་བའི་འཚེ་བ་བྱུང་སྟེ་ཁྱོན་བསྡོམས་མི་17་དམར་གསོད་བྱུང་བའི་དོན་རྐྱེན་བྱུང་སྟེ་ལོ་གཅིག་སོང་བ། ཁ་ས་ནས་ཧྥ་རན་སི་གཞུང་དམངས་ཀྱིས་དུས་དྲན་སྲུང་བརྩི་ཞུ་བཞིན་འདུག། ཕ་རིས་ཀྱི་མེ་འཁོར་འབབ་ཚུགས་གཅིག་ཏུ་ཁ་ས་ཨ་ལའི་མཚན་འབོད་བཞིན་གྲི་གནམ་ལ་འཕྱར་ནས་ཡོང་མཁན་མི་གཅིག་ཉེན་རྟོག་པའི་མེ་མཚོན་འོག་རྐྱེན་འདས་སོང་འདུག། ཨི་རན་དང་རྒྱལ་ཁམས་སའུ་ཏི་ཨ་རེ་བི་ཡ་གཉིས་ཀྱི་ཕན་ཚུན་གྱི་ཕྱི་འབྲེལ་ཉམས་ཆག་སོང་བའི་སྐབས་འདིར། ཁ་ས་ཨི་རན་གྱིས་སའུ་ཏི་ཨ་རེ་བི་ཡ་ནས་ཨི་རན་ནང་དུ་ནང་འདྲེན་གྱི་ཚོང་ཡོངས་བཀག་སྡོམ་བྱས་འདུག་པ་མ་ཚད། ཡེ་མེན་ནང་གི་ཨི་རན་གྱི་གཞུང་ཚབ་ལས་ཁུངས་ལ་གཏོར་བཤིག་བྱུང་བ་དེ། སའུ་ཏི་ཨ་རེ་བི་ཡ་གིས་རྐང་བཙུགས་ཏེ་བྱས་པ་སའུ་ཏི་ཨ་རེ་བི་ཡ་ལ་ཉེས་ཁག་བཙུགས་འདུག། སའུ་ཏི་ཨ་རེ་བི་ཡ་གི་ཆབ་སྲིད་ལ་སྐྱོན་བརྗོད་བྱས་པ་ཁ་ཆེ་ཤི་ཡ་ཆོས་བརྒྱུད་ཀྱི་མཁན་པོ་ནི་མར་ཨལ་ནི་མར་ཚེས་2་ཉིན་སའུ་ཏི་ཨ་རེ་བི་ཡ་གི་སྲོག་ཐོག་བཏང་དུས་ཨི་རན་དུ་ཡོད་པའི་སའུ་ཏི་ཨ་རེ་བི་ཡ་གི་གཞུང་ཚབ་ཁང་དུ་ངོ་རྒོལ་དྲག་སྤྱོད་ཅན་ཞིག་བྱུང་བ་དང་། དེའི་རྗེས་ལ་སའུ་ཏི་ཨ་རེ་བི་ཡ་གིས་ཨི་རན་དང་ཕྱི་འབྲེལ་བཅད་པའི་དོན་རྐྱེན་རྗེས་ལ་གོང་ཞུས་ཀྱི་གནས་ཚུལ་འདི་བྱུང་བཞིན་པ་རེད། སའུ་ཏི་ཨ་རེ་བི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ཡེ་མེན་གྱི་ནང་དུ། ཡེ་མེན་གྱི་སྲིད་གཞུང་ལ་གྱེན་ལོག་བྱས་པ་ཁ་ཆེ་ཤི་ཡ་ཆོས་བརྒྱུད་ཀྱི་ཚོ་ཁག་ཧུ་ཐི་ཟེར་བ་ལ། གནམ་ཐོག་ནས་རྒོལ་རྡུང་བཏང་དོན་གྱི་ཕྱོགས་སྒྲིལ་དམག་ཞིག་སའུ་ཏི་ཨ་རེ་བི་ཡ་གིས་འགོ་ཁྲིད་བཞིན་པ་དང་། ཡེ་མེན་ནང་གི་གྱེན་ལོག་ཚོ་ཁག་དེ་ལ་ཨི་རན་གྱི་རྒྱབ་རྟགས་ཡོད་པར་གྲགས་པ་ཞིག་ཡིན་པ་རེད། རྒྱ་གར་གྱི་བྱང་རྒྱུད་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་མུ་ཧྥ་ཏི་མུ་ཧ་མད་ས་ཡེད་དགུང་གྲངས་79་གྱི་གློ་ཚད་ཀྱི་སྙུང་གཞིའི་འོག་ཁ་ས་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐུ་གཤེགས་འདུག་པ་དང་། ཁོང་ནི་89་ལོར་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ནང་སྲིད་བློན་ཆེན་ལ་བསྐོ་གཞག་བྱུང་བ་ཁ་ཆེ་དང་པོ་དེ་ཡང་ཡིན་འདུག། རེས་གཟའ་པ་སངས་ཉིན་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐད་ཀར་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་དང་རྣམ་པ་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།